ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་སུཊ་ཀེས་ཅིག་ཡོད་ར། འོ་དེ་ནང་ངས་ཅིག་དུག་ལོག་ཕེ་ཝ་རིཊ་ཕེ་ཝ་རིཊ་ཚང་མ་ཕྱི་ལོགས་འགྲོ་ཡ་དང་པར་ཊི་དང་ཨེ་འདི་ད་པར་ཊི་ལ་ན་ལོ་གསར་དང་ཨེ་འདི་ག་ཡ་ཡིན་ནའི་བི་ད་འོ་དེ་གྱོན་ཡ་ཚང་མ་སུཊ་ཀེས་ཆུང་ཆུང་ཅིག་ནང་ལ་ཡོད་རེད། སུཊ་ཀེས་ཆུང་ཆུང་དེ་དེ་རེད། ད་ལྟ་དྲག་པོ་དྲག་པོ་བྱས་ཤག་ནང་ལོགས་བརྩིགས་ནས་བཞག་ར། འོ་དེ་སུཊ་ཀེས་ནང་ངས་ཅིག་ཕེ་ཝ་རིཊ་ཚང་མ་དུག་ལོག་ཕེ་ཝ་རིཊ་ཚང་མ་ཡོད་རེད། འོ་དེ་ང་མེན་མེན་ལ་གྱོན་གྱི་ཡོད། ཁྱམ་ཁ་ཐག་རིང་པོ་ཡིན་དེ་འགྲོ་དུས་གྱོན་གྱི་ཡོད། འོ་དེ་སྟོན་གྱི་སྟོན་གྱི་ཆོག་གོ་བསམ་སོང་རང་ཚོ་ལ། ངས་ག་རེ་ལྟ་ནས་བཟོས་ཡིན་ལབ་ན། མི་མང་ཆེ་ཡུ་ཊུབ་ནང་འདི་བཟོས་དང་། What is in my bag བཟོས་དང་། འོ་དེ་འགྲོ་དང་ང་སུཊ་ཀེས་ལ་བཟོས་ཡིན། འོ་དེ་འདྲ་བོ་བཟོ་དགོས་བསམ་སོང་། ངའི་སུཊ་ཀེས་ནང་ག་རེ་ག་རེ་ཡོད་རེད། འོ་དེ་བཟོ་དགོས་བསམ་སོང་ཅིག་ཨ་ནི་སྟོན་གྱི་སྟོན་གྱི་ཆོག་གོ། དུས་ཚོད་འཕྲོ་བརླག་མ་བཏང་ར། ཨ་ནི་ཁ་ཕྱེ་འོ། ངས་ཅིག་ཕེ་ཝ་རིཊ་མེ་ཇིག་སུཊ་ཀེས་ལ་ཨེ་ཅོ། ཨ་ནི་འདི་རེད། དེ་ལ་དུག་ལོག་ཆུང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 ་དེ་ལ་ཚང་མ། འདི་ག་ངའི་ཅིག་ཕེ་ཝ་རིཊ་དུག་ལོག་རེད། ད་གཞན་པ་ཚང་མ་ད་རབ་ཡུས་འགྲོ་རེད། མང་ཆེ་བ་ད་གཞན་པ། ཨ་ནི་དང་ཤོས། མི་གཞན་པ་གིས་གིཕ་ཊི་སྤྲད་ཀྱི་བའི་ཡོད་ད་དེ་ནང་། ཨ་ནི། ངས་ཅིག་དུག་ལོག་མང་ཆེ་བ་ད། ངས་ཇུ་ལ་ལའོ་ར། ང་ག་བ་ག་བ་ཉོ་ཉོ་གི་ཡོད། མང་ཆེ་བ་གོང་ཉུང་ཉུང་འགྲོ་ཉོ་གི་ཡོད། གོང་ཆེན་པོ་ཉོ་ཡ་གོང་མེད་ཞེ་དྲག་ད། བ་ཇར་སྒང་ལ་ཉོ་གི་ཡོད། དེ་དེ་ག་བ་ཉོ་ཉོ་ཡིན་ལ་ད་སི་ཀར་དེ་སྙིང་རྗེ་མོ་མཐོང་སོང་ད་ང་། དེ་ས་རོ་ཤིན་ཉོས་ཡིན། སྒོར་མོ་200སྤྲད་ཡིན་བསམ་སོང་། 200རེད་150རེད་ཅིག་སྤྲད་ཡིན་ད། དྲན་གྱི་མི་འདུག་ཡག་པོ། དེ་ངས་ཅིག་ཕེ་ཝ་རིཊ་རེད། ཕྱི་ལོགས་ཐག་རིང་པོ་ཡིན་ད་ཁྱམ་ཁ་འགྲོ་དུས་གྱོན་རེད། ཨ་ནི་འདི་ཉོས་ཡིན། འདི་ང་དང་H&Mལ་གཅིག་པ་གཅིག་མཚུངས་མཐོང་སོང་ད་ར། དེ་H&Mལ་སྒོར་མོ་1300ག་ཚོད་ཡིན་ན་རེད་འདུག་ར། ང་ཉོས་མེད་ད་ར། ཨ་འདི་རོ་ཅིག་རེད་ཤག་ད། ནི་ང་ས་རོ་ཤི་ནི་འགྲོ་དུས་འདི་ཇ་མ་ཅིག་ཉོས་ད། འོ་དེ་མཉམ་དུ་ཉོས་ཡིན། འདི་བི་སྒོར་མོ་200སྤྲད་ཡིན་གྱི་རེད། 200མ་རེད་གི། 250 300སྤྲད་ཡིན། ག་ཡིན་ན་འདི་ལྕགས་མ་སོང་ད་ཡོད། ལྕགས་མ་སོང་། སྒོར་མོ་500 600ལ་ཡོད་དུ་ཉོས་ནས་ཁོ་རང་ད་འོ་དེ་མང་པོ་ལྕགས་ཐུབ་མ་སོང་། འོ་ནི་ད་ནི་ང་འདི་སའིཛ་དེ་ཆེ་དྲགས་འདུག་ར་ང་ལ། ད་ང་ཡོད་ཉོ་གི་འདུག་ཚང་མ་སྟོན་ཚར་ནས་གོ་ནས་སྟབས་ཚེ་རྒྱག་བ་ར། ད་བི་ཌིའོ་བཟོ་ཡ་ཆེད་དུ་བྱེད་ཡ་རེད་ཤག་ད། སྟོན་རྒྱུ་ད་ཚང་མ་རང་བཟོ་ཆེད་དུ་ལས་ཡ་ཅོ་དེ་སྐོར། དེ་སྙིང་རྗེ་མོ་ཡོད་དེ་ར། ཏན་ཏན་སའིཛ་ཆེ་དྲགས་འདུག་ད་ང་ལ་དེ། ཤོར་པེན་རེད། དེ་པོ་ཀེཊ་དང་སྙིང་རྗེ་མོ་ཡོད་དེ་ལ་སིལ་མ་དེ་ཚོ་ད་ཡ་ད་གྲ་རེ་གང་སྟོན་ཡ་ཆོག་བེག་ནང་ནས་སྟོན་ན་བེག་ནས་དེ་སྟོན་དེ་ལྕགས་སྲིན་པོ་དང་ཡང་ཨོ་ཊོ་པེ་ཤ་དང་དེ་ཚོ་ཚང་མ་དེ་ནང་བཏགས་བཞག་ཡ་ད་གྲ་རེ་གྲ་རེ་སྟོན། དེ་མེས་ཉིན་ཉིན། སྒོར་མོ་ག་ཚོད་ཅིག་གཞན་པ་ཞེ་དྲག་ཡག་པོ་ཞེ་དྲག་དྲན་གྱི་མི་འདུག་དེ་ཚོ་ད་ལྟ་སྟབས་ཚེ་རྒྱག་ནས་བཞག་པ་ལ་སློབ་ཆུང་ཆུང་། ཨ་ནི་འདི། དེ། I am jealous of me too ལས། སྙིང་རྗེ་མོ་ད་ཚིག་འདི་ལྟ་ནས་ཉོས་ཡིན་ད། འདི་ཨིན་སེན་སི་ཉོས་ཡིན། ངས་ཇུ་ལ་ལ་གི་ལ་བའི་བྱེད་སྒོ་ག་བ་ནས་མང་ཤོས་འགྲོ་ཉོ་གི་ཡོད་མ། འདི་ཨིན་སེན་སི་ཉོས་ཡིན། འདི་ཇ་མ་རེད། ནོར་མལ། ཁ་ལག་རེད། ཡག་པོ་དཔེ་ཡོད་རེད། ཁ་ལག་རེད། དབྱིངས་ཚ་བོ་མིན་པ་བྱེད། སིམ་པལ་སིམ་པལ་མིན་པ་བྱེད། གྱོན་ར་ནི་ལེན་པོ་འགྲོ་ཞོར་དེ་ད། ང་ཀ་ལར་འདི་ཉོས་ཚོད་མེད་ད་ར། ཀ་ལར་འདི་ཉོས་ཚོད་ཡིན། ཁ་ལག་རེད། ཡང་ལ་ཀ་ལར་ཡོད། འོ་འདི་དར་འདུག་ད། འོ་འདི་ཉོས་ཚོད་ཡིན་ད་ར། དར་འདུག་ད་རྙིང་པ་ཆགས་ཚར་བྱས་ད། འོ་འདི་མ་ཉོས་ལ་ཇན་གྱི་ད་ངའི་ཧས་བེན་གྱི་འདི་སྙིང་རྗེ་འདུག་ལ་རང་ལ་གཤམ་དུ་ལ་འདི་ལེན་པ་ཡོད་ས་རེད་ལ། འོ་འདི་འདི་ཉོས་ཡིན་བྱས། ཨ་ནི་ངའི་ཤོར་པེན། ང་ད་ཤོར་པེན་དང་ཇ་མ་མ་གཏོགས་གྱོན་ཡིན་མེད། ང་ཇིན་སི་གྱོན་ཡིན་མེད། ཇིན་སི་གཉིས་ཡོད་ཀྱི་ར། འོ་དེ་བི་ཉོ་རྒྱུ་མ་རེད། སྤུན་ཀྱག་བུ་མོས་སྤྲད་རྒྱུ་རེད་ང་ལ་ད། ཇིན་སི་དགའ་བོ་ཅིག་མེད། ཇིན་སི་ཉོས་མྱོང་མེད་ལ་ན། སྔས་མ་སྔས་མ་སྦེང་ལོར་ལ་ཐེངས་མ་གཅིག་ཉོས་ཉོས་ཡིན་བསམ། ཞེད་སྣང་ཚ་བོ་ཅིག་ཉོས་ཤག་ང་ཧ་གོ་མེད། ལྟ་ཤེས་མེད་ར། ཞག་ཞུ་བ་རེད་བ། དེ་ཤོར་པེན། སྤུ་ལང་གེ་ལང་གེ་ཆགས་ཤག་ད། རྙིང་པ་རྙིང་པ་ཆགས། ལོ་ག་ཚོད་འགྲོ་སོང་ལ། ལོ་བཞི། བཞི་འགྲོ་ཡིན་གྱི། ལོ་བཞི། བཞི། གསུམ་དང་ཕྱེད་ཀ་བཞི་འགྲོ་ཡིན་གྱི་རེད། ཡོད་ཡག་པོ་འདུག་ཡོད་ཡག་པོ་དེ་སའིཌ་ལ་ཚལ་ག་ཡོད་རེད། ངས་ཅིག་ཕེ་ཝ་རིཊ་རེད་ད་དེ་ཚོ་ཚང་མ། འདི་ག་ནས་ཉོས་ཡིན་ལབ་ན་ང་ཀམ་ལ་ན་གར་ག་ཅིག་ཤོབ་ཅིག་ཡོད་རེད། སྒོར་མོ་300 400 200ཡིན་འདི་ལ་རག་ཡོད་རེད་ད། 200ད་ར་ཤརཊ་རག་ཡོད་ཀྱི་རེད། འོ་དེ་ཉོས་ཡིན། དེ་ངས་ཅིག་ཕེ་ཝ་རིཊ་འགྲོ་རེད་ད། ཨ་ནི་འདི་ཤརཊ། ང་ཨེ་འདི་གོ་དཔེ་ཡོད། ཨེ་འདི་ཧཱཕ་ཡོད་ཀྱི་འདི་ཚོ་ད། དེ་འོ་དཔེ་འདུག་ར་གྱོན་ར། འདི་དང་འདི་ངས་ཨིན་སི་ཊ་གྷ་རམ་ལ་གྱོན་ཡོད་རེད་མཉམ་དུ། འདི་རེད་ཤག་ད་འདི་ཚོ་ཚང་མ་ཀམ་ལ་ན་གར་ནས་ཉོ་རྒྱུ་རེད་ད། ཨ་ནི་འདི། ང་ཨ་ནི་མང་དྲགས་ལ་ཤོར་འདུག་འདི་ཇ་མ་རེད། ཇ་མ་དང་གོས་ཐུང་མཉམ་དུ་ཡོད་རྒྱུ་རེད། ཇ་མ་དང་གོས་ཐུང་མཉམ་དུ་ཡོད་རྒྱུ། ང་སྔོན་མ་སྙིང་རྗེ་མོ་མཐོང་སོང་ད་ར། ད་ལྟ་བའི་སྙིང་རྗེ་མོ་ད་མཐོང་གི་འདུག་ད་ར། སྔོན་མ་དང་ཤོས་ཉོ་དུས་སྐབས་ཅིག་གི་ཡོད་ར། འོ་འདི་འགྲོ་མི་འདུག་ད་ལོ་ད། ད་ཏག་ཏག་འགྲོ་རེད་ཤག་དེ་སའིཌ་ལ་ཚལ་ཡོད་རེད། ཚལ་ད་དེ། དེ་བའི་ཚང་མ་ཕེ་ཝ་རིཊ་ནང་ཚུད་དགོས་རེད། ཨ་ནི་མང་ཆེ་བ་ཤོར་པེན་དང་ཇ་མ་དང་དུག་ལོག་ཆུང་ཆུང་ཡོད་དེ་རྐྱང་རྐྱང་རེད་ད། དེ་ཡོད་མ་རེད། དེ་ཤོར་པེན་དེ་དེ་ཤོར་པེན་ཡོད་ཤོར་ཚར་འགྲོ་ཡོད་ད། དེ་ནང་ལོགས་ལ་དེ་ག་རེ་ནག་པོ་དེ་ལེ་གིན་སི་ཧཱཕ་ཅིག་ཡོད། འོ་དེ་གྱོན་ནས་གྱོན་གྱི་ཡོད་ང་། ཨ་ནི་འདི་དེ་ཟ་ར་བ་ཅིག་རེད། འདི་སྤུན་ཀྱག་བུ་མོ་ཡིས་ང་ལ་སྤྲད་སོང་། མོ་ཉོས་སོང་། མོ་ནས་ཉོས་སོང་། བསམ་སོང་མོ་ད་ང་ཚོ་མཉམ་དུ་འགྲོ། འདི་ང་ལ་སྤྲད་སོང་། མོ་གྱོན་མེད་ལ་སོང་དེ། ས་མར་དུག་ལོག་རྐྱང་རྐྱང་རེད་ད་དེ་ག་ཅེ། གོ་ནས་ཝིན་ཊར་ལ་གཞན་པ་སླེབས་རེད་བྱས་ཕེ་ཝ་རིཊ། ཝིན་ཊར་ལ་ད་ང་མ་གཞི་ནས་དུག་ལོག་ཡང་དེ་མང་པོ་བི་མེད་ར། ཝིན་ཊར་དེ་སྐོར་ཆེན་པོ་ཆེན་པོ་དང་སུཊ་ཀེས་ཁོ་རང་གང་འགྲོ་ཡོད་དོ། འཇོག་པོ་འཇོག་པོ་དང་མང་པོ་ཡོད་རྒྱུ་འགྲོ་མཐོང་གི་དང་གཅིག་སྔོ་ར་མང་པོ་མེད་ཡ་ཅིག་ཡོད། ཝིན་ཊར་ལ་ད་ཡང་དེ་ཕེ་ཝ་རིཊ་འགྲོ་གཅིག་གཉིས་མ་གཏོགས་མེད། ང་ལ་དུག་ལོག་མང་པོ་མེད། ཝིན་ཊར་ལ་ཅིག་ས་མར་ལ་ཅིག་མང་ང་། དེ་དེ་རེད། དེ་ག་ཅེ་ལ་ད། ངེད་ཀྱི་སྤུན་ཀྱག་བུ་མོ་ལ་ཉོས་ནས་སྤྲད་ཡིན་ད་ར་དེ། ཚིག་སྙིང་རྗེ་མོ། Don't text him back ལ་སྙིང་རྗེ་མོ་དང་། དེ་ངའི་སྤུན་ཀྱག་བུ་མོ་ལ་ཉོས་ནས་སྤྲད་ཡིན་ད་ར། སྤུན་ཀྱག་བུ་མོས་རང་ཅག་ང་ལ་སྤྲད། ང་གྱོན་ལ་ཆུང་དྲགས་འདུག་ལ། དེ་ཇ་མ། དང་ཤོས་སྐབས་སུ་ཡོད་སྙིང་རྗེ་མོ་མཐོང་སོང་ང་ད་ད། དེ་ཡོད་སྙིང་རྗེ་མོ་མཐོང་སོང་ད་ཡོད་ཉུང་ཉུང་འགྲོ་སོང་ད་ར། ད་ཨེ་འདི་རོ་རེད་ཤག་ཉོས་ཚར་ཡིན་ནས་སོང་ད། དེ་ལ་ཨེ་འདི་རེད་ཀྱི་འགྲོ་ཨེ་འདི་མཐོང་གི་རེད། དེ་བས་དེ་འགྲོ་ཞིག་ཡོད་རེད། ཧོ་ཊེལ་ལས་ཀ་ཡང་དེ་བྱེད་ད་ཊའི་ཊའི་དེ་ཚོ་གྱོན་ད། ཡུ་ནི་ཕོམ་འགྲོ་ཡོད་རེད་དེ་བས་དེ། དེ་ལ་བེལ་ཡོད་རེད། ངས་འདི་H&M ནས་ཉོས་ཡིན། དེ་ག་ཚོད་སྤྲད་ན་དེ་གོང་ཆེན་པོ་རེད་འདུག་བསམ་སོང་། H&M ལ་སྒོར་མོ་2000་རོ་རེད་འདུག་བསམ་སོང་། ངས་མིག་བཙུམ་ནས་ཉོས་རེད་ད་ར། ད་མིག་བཙུམ་ནས་ཉོས་ཤག་རོ་དེ་སྐབས་སུ་སྣང་བ་འགྲོ་ནས་ད་ད་ལྟ་ད་ཨེ་འདི་རོ་རེད་ཤག་ཨ་ནི་ངའི་ཅི་ཕེ་ཝ་རིཊ་དེ་ཅི་ཕེ་ཝ་རིཊ། སྟོན་ན་སྟོན་ཚད་མི་འདུག་ད། ཡུ་ཊུབ་རིང་པོ་ཆགས་ས་རེད་ད་དེ། དེ་ཨོ་རེན་ཇི་ཁ་ལར། དེ་བི་ཀམ་ལ་ན་གར་ནས་ཉོས་ཡིན། ཀམ་ལ་ན་གར་ཤོབ་གོང་ཉུང་ཉུང་ཡོད་ལ་ས་འོ་དེ་ཉོས་ཡིན། ངས་ཇུ་ལ་ང་ཀམ་ལ་ན་གར་ཕ་གི་ལ་འགྲོ་ཡ་རག་ན་ངེད་ཀྱི་འོ་དེ་ཤོབ་དེ་སྟོན་གོ། ལྡི་ལི་བསྡད་མཁན་ད་མང་ཆེ་བ་ཧ་གོ་ར། ངས་ལྡི་ལི་ལ་སླེབས་བསྡད་མཁན་དེ་ཚོ་ཧ་གོ་གི་ཡོད་ཀྱི་རེད། ཡིན་ན་བི་ཁ་ཤས་ཁ་ཤས་ཧ་གོ་གི་མེད་ཀྱི་རེད། འོ་དེ་སྟོན་གོ་བསམ་སོང་། ངས་ཇུ་ལ་སྟོན་གོ་ལ། ཨ་ནི་འདི། ལ་སོ་ཨེ་འདི་འགྲོ་མང་པོ་ཡོད་ལ་སོང་། རྒྱབ་ལོགས་ནས་ཚེར་རྒྱག་ཡ་ཡོད་རེད། ཡན་འདི་རེད། ང་འདི་བི་ཨིན་སི་ཊ་གྷ་རམ་པར་ནང་གྱོན་ཚར་ཡིན། འདི་ཚང་མ་རྙིང་པ་རེད། རྙིང་པ་ཡན་ད་ད། གསར་པ་ཅི་ཡོད་མ་རེད། གྱོན་ཚར་རྒྱུ་རེད་ཚང་མ། འདི་བི་ག་བ་ནས་ཉོས་ན་དྲན་གྱི་མི་འདུག་ཡག་པོ། ཁ་ཤས་ཁ་ཤས་རྙིང་པ་རྙིང་པ་འདི་ཚོ་དྲན་གྱི་མི་འདུག་ཡག་པོ་བྱས་ནས་ག་བ་ནས་ཉོས། ཨ་ནི་ངས་ཨེ་ ཨེ་འདྲས་ཚ་བོ་ཅིག་སྟོན་དགོས། ཨེ་འདྲས་ཚ་བོ་ཅིག་སྟོན་དགོས་ལོ་ངས། ཀྲེན་ཀྲེན་ཀྲེན་ཀྲེན། ངས་མ་ཁུམ་ཤི། དེ་ད། དེ་ད། མཐོང་ས། དེ་ད་དེ་ད། དེ་ལ་རེག་རྒྱུ། དེ་སེ་གཉིས་ཀ་རེག་རྒྱུ། དེ་ད། འོ་དེ་ང་རང་བཟོས་ཡིན་ད་ག་འདྲས་ལ་ད། དེ་གཉིས་ད་ཨེ་འདི་གཅིག་ཡོད་སྔོན་ལ་ད། གཅིག་རིང་པོ་སྔས་མ་གཅིག་དར་ས་ཨེ་འདི་གཅིག་པོ་གྱོན་ནས་ད། ཨེ་འདི་རིང་པོ་གཅིག་པོ་གྱོན་ནས་སའིཌ་ལ་གཉིས་རེག་རྒྱུ་གཅིག་དར་ས། འོ་དེ་ད་དར་ཚར་ནས་ངས་གྱོན་མེད་ད་ར། སྔས་མ་སྔས་མ་དེ་དར་འདུག་གམ་ཉོས་ཡིན་པ་ཉོས་ཚར་ནས་ད། འོ་དེ་གོ་ས་ཨེ་འདི་ཁོ་རང་སུཊ་ཀེས་ནང་བརླག་འདུག་ར། ད་ང་ཁ་ཆེ་བོ་རེད་བསམ་སོང་ད་ར། ངས་ཁ་ཁ་བཟོས་བཞག་ཡིན་པ་ངས། ཁ་ཁ་བཟོས་ཡིན། ཡིན་ན་ལི་འདི་ཞེ་དྲག་གང་ཞིག་ང་སྔས་མ་ག་འདྲས་སུ་ཉོས་ཡོད་ན་འདི་ཨེ་འདི་ལའི་ནིང་ཡོད་ཀྱི་ཡོད་འདི་ཞེ་དྲག་དགའ་བོ་མེད་ང་ད། འདི་པི་ལེན་ཡོད་ན་སྙིང་རྗེ་མོ་ཡོད་ས་རེད་ད། པི་ལེན་མི་འདུག་ལའི་ནིང་འདྲ་ཞིག་འདུག་ལའི་ནིང་ཡོད་ཀྱི་འདི་ཚོ་ད་ཚང་མ་མཉམ་དུ་འགྲོ་ཡི་མི་འདུག་འོ་དེ་ཡག་པོ་མཐོང་གི་མི་འདུག་ད། དུག་ལོག་པི་ལེན་འདི་ཚོ་ད་ག་འདི་མཉམ་དུ་གྱོན་ན་བའི་ལེན་པོ་ཡོད་ར། འདི་ཚོ་ཨེ་འདི་ཡོད་ཀྱི་འདི་ཚོ་ཞེ་དྲག་ལེན་པོ་མཐོང་གི་མི་འདུག་ང་རང་བསམ་རྒྱུ་ལ་རེད་ད། ཁྱེད་ཚོ་ཨ་མ་སི་ད། ངས་ཨེ་འདི་རོ་ཅིག་བཟོས་ཡིན། ངས་འདི་གཉིས་མཉམ་དུ་གྱོན་ན་བའི་འགྲིག་རེད། ཁ་ཁ་གྱོན་ན་བའི་འགྲིག་རེད། ཡག་པོ་ད། ངས་ད་ལྟ་ཅེས་ཊ་རའི་བྱས་མེད་དེ་ཇུ་ལ་གྱོན་ཇུ་ལ་གྱོན་ག་འགྲོ་འདུག་ཨ་ནི་ངས་ཅིག་དུག་ལོག་འགྱོད་པ་སྐྱེ་འགྲོ་ཅིག་ཡོད་ད། ང་ཉོས་ཚར་ནས་ད་འགྱོད་པ་སྐྱེ་སོང་ལབ་བརྗོད་ཨེ་འདི་འགྲོ་ཅིག་ཡོད་ད། དེ་སྐོར། འགྱོད་པ་ཡོད་སྐྱེ་སྲིད་ཤི་རྒྱུ། དེ་བྱ་མ་དོ། རེད་ཤག་དེ་རེ་རུ་རེ་རུ་བྱེད་དེ་ཤི། གང་དོ། གང་ཨེ་འདི་འགྲོ་ཤི། གང་ཨེ་འདི་འགྲོ་ཤི་རེད་དེ་འདི་ད། དེའི་ད་ཤོང་གི་མི་འདུག་ཤོང་གི་མི་འདུག་ལབ་ན་ཤོང་གི་མི་འདུག་ལབ་དེ་ཤི། ལུས་ཚ་དྲགས་ཡི་འདུག་ད་ཡོད་ལུས་འདུག་ད་དེ་ཡག་པོ་ཅི་ཡང་མི་འདུག་ང་ཤོང་གི་མི་འདུག་སའིཛ་གཞན་པ་མི་འདུག་དེ་ང་ཊ་རའི་བྱས་ཡིན་ད་ར། ལུས་རེད་འདུག་ད་ཡིན་ནའི་བའི་གང་དེ་ལུས་རེད་འདུག་བ་དེ་ད་ཡོད་ཊའིཊ་འདུག་བྱ་མ་དེ། ཡིན་ནའི་བའི་ངས་བྲེལ་ལ་གང་ཉོས་ཡིན་ད། ཉོས་ཤ་ཡིན་ད། ད་ཨེ་འདི་ཆགས་ད་ཡུས་བྱས་མི་འདུག་དེ། ད་སུཊ་ཀེས་ནང་ཨེ་འདི་བྱས་ནས་ད་ནས་བཞག་ཡ་རེད་ཤི་འགྲིག་ནས་གཞན་པ་མི་འདུག་ད། ཨིན་སེན་སི་ནས་ཉོས་ཨིན་སེན་སི་ནས། འདི་བལ་ཡོད་རྒྱུ། ཨེ་འདི་སྙིང་རྗེ་མོ་མཐོང་གི་ད་ཡིན་ན་རེད་འདི་གང་ལ་གྱོན་འདུག་འོ་འདི་ཉོས་རིང་པོ་ཞེ་དྲག་ད་ཉོས་མེད་དེ་ཉོས་ཡིན་ད། ཨ་ནི་རིང་པོ་གཉིས་ཀ་སེར་པོ་རེད་ཤི་བ། འོ་འདི་བའི་ཀམ་ལ་ན་གར་ནས་ཉོས་ཡིན། ཨ་ནི་འདི་ལུག་ལུག་དེ་མ་གྱོན་ར་མང་པོ་འགྲོ་སོང་། ཨོ་སོ་མང་པོ་འགྲོ་སོང་། དེ། སྔས་མ་ཡོད་གྱོན་ཚར་དུས་ཚོད་གཅིག་ལ་ནི། གྱོན་གྱོན་ནས་རྙིང་པ་ཆགས་ཡ་ཅོ། ཨོ་འདི་འདྲ་ཞིག་རེད། འདི་འདྲ་ཅིག་ད་འདི་ད་ཧ་གོ་རུ་ད། ཤིན་ནས་ང་ཡིན་ད། ཤིན་ནས་ང་ཡིན་འདི་ད་མང་ཆེ་བ་ལག་པ་ལ་ཡོད་ཀྱི་རེད་འདི་ད། ངའི་ཀ་ལར་ཨེ་འདི་མེ་རུན་དགའ་བོ་ཡོད་ང་མེ་རུན་ང་ག་ཕྱིན་ད་ར་ཡིན་ནའི་འདི། འདི་གོས་ཐུང་ལ་གཅིག་ཡོད་འདི་གོས་ཐུང་ལ་ཞེ་དྲག་མེ་རུན་ཞེ་དྲག་ལེན་པོ་མེད་རྒྱུ་རོ་མཐོང་སོང་ད་དེ་ལོས་ཡོད། ནས་པའི་འགྲིག་ཤ་གྱོན་གྱི་ཡོད་དོ། ཁོ་ལི་ཊི་ཡག་པོ་ཆེན་འདུག་ཤི་གྱོ་ང་ནི་དེ་ཨེ་འདི་ཊའིཔ་ཡོད་ཀྱི་རེད་བསམ་སོང་། དེའི་འགྲོ་འདུག་ག་ག་འདི་ལའོ་རེད། ཆར་ཁེབས་ཡོད་ཆར་ཁེབས་འགྲོ་འདུག་ད། རློན་པ་ཆ་ན་ནང་ལོགས་ཆ་ཚང་མ་རློན་པ། ཀ་སར་ད། ཨ་ནི་ཨེ་འདི་འདྲ་ཞིག་རེད། ཊི་ཤར་ཊི། དེ། དེ་དམ་ཡ་འགྲོ་ཞིག་ད། དེ་ང་ད་ལྟ་ཅེས་གྱོན་མེད་དོ་གྱོན་ད་དེ་བི་ཀམ་ལ་ན་གར་ནས་ཉོས་ཡིན། ད་ད་ད་ད། ཨ་ནི་ད་ག་རང་རེད་ཤག་ཏིས་སྡོད་འདུག་ར་ནི་ཚང་མ་སྟོན་མེད་དོ་ནི་ད་ལྟ་བི་ཌིའོ་རིང་པོ་ཆགས་ས་རེད། དེ་ལ་ཨོ་སི་འདུག་ཨ་ནི་ད་ག་རང་རེད་ངས་ཅིག་དེ་ཚོ་ཚང་མ་པི་རའི་ཝེཊ་རེད། ཨ་ནི་སུཊ་ཀེས་ནང་ལོགས་རང་བཞག་གི་ཡོད་མཚམས་མཚམས་མ་གཏོགས་གྱོན་མེད་རྟག་པར་ཡུ་སི་བྱེད་དེ་མེད། ནི། གཞན་པ་དེ་ཚོ་ད་ཨེ་འདི་འདྲ་ཞིག་རེད། ཕྱི་ལོགས་འགྲོ་དུས་དེ་ལ་གྲམ་གྲམ་འགྲོ་དུས་ཨེ་འདྲ་གྱོན་ནས་འགྲོ་གི་ར། དེ་ཚོ་གྲམ་གྲམ་འགྲོ་དུས་བ་ཅེས་གྱོན་ཡིན་མིན་ང་ཕྱི་ལོགས་འགྲོ་དུས་བ་གྱོན་གྱི་ཡོད། ཕྱི་ལོགས་ལབ་ན་ཀམ་ལ་ན་ག་རེ་འདི་མར་དང་ཐག་རིང་པོ་སི་ཊི་ཝོག་དང་སི་པི་དང་ཨེ་འདྲ་ཅིག་མང་པོ་འགོར་ཡ་འདྲ་ཅིག་དང་འོ་དེ་ལ་གྱོན་ནས་འགྲོ་གི་ཡོད་ར། ཨ་ནི་ད་ག་རང་རེད་ཤག་ཨ་ནི་ང་འདི་ལབ་དགོས་བསམ་སོང་། ངའི་དུག་ལོག་མང་ཆེ་བ་གང་ཉོ་ཉོ་གི་ཡོད་ལབ་ན་ད་ལྟ་ད་H&M་ནས་ཐོན་མ་སོང་། H&M་ནས་ཐོན་གྱི་ཡོད་དེ་ཡིན་ཟེར། ནོར་མལ་ནང་ཡོད་སར་ད། ང་H&M་ནས་ཉོ་གི་ཡོད། མང་པོ་ཉོས་མི་ད་H&M་ད། ཀམ་ལ་ན་གར་ནས་ཉོ་གི་ཡོད། ཀམ་ལ་ན་གར་ཚོང་ཁང་གོང་ཉུང་ཉུང་ཅིག་ཡོད་ལ་ས་འོ་དེ་ཉོ་གི་ཡོད། ངས་ཨིན་སེན་སི་ནས་མང་པོ་ཉོ་གི་ཡོད། དུག་ལོག་མང་ཆེ་བ་ད་ངས་ཨིན་སེན་སི་ནས་ཉོ་གི་ཡོད། དངོས་གནས་ལབ་ན་ར། ཡིན་ན་བས་ཨིན་སེན་སི་ཁ་ཅིག་དུག་ལོག་ཚང་མ་རེད་འགྲོ་ཡོད་དུ་གང་ཞིག་བྱུ་ལ། དེ་ཇ་མ་དེ་བི་ད་རེད་སོ། དེ་ཇ་མ་དེ་ལ་སོ། ཨེ་འདི་རོ་རེད་འགྲོ་ཡོད་དུ་ར། ཡག་པོ་ཞེ་དྲག་ད་མི་འདུག་ཨིན་སེན་སི་ཁ་ཅིག་ད། ངས་H&M་ནས་ཉོ་གི་ཡོད་ལ་ས། ངས་ཟ་ར་དེ་ནི་གཅིག་མ་གཏོགས་མེད། ངས་ཅི་མ་རེད། ངས་སྤུན་ཀྱག་ཕ་མོས་སྤྲད་སོ་ད། ངས་MT་ནས་མཚམས་མཚམས་ཉོ་གི་ཡོད། MT་ལ་དེ་གོང་ཆེན་པོ་འདུག་ད། ཀམ་ནི་དང་གཅིག་པ་གཅིག་པ་འགྲོ་གཅིག་རེད་ད། དེ་ལ། འོ་དེ་ནི་ད་H&M་འགྲོ་ཀམ་ནི་ཉོས་བཞག་ན་ཡག་པོ་འདུག་ར། MT་ནས་མཚམས་མཚམས་མ་གཏོགས་ཉོས་མེད། ཨ་ནི་ཨེ་འདི་རོ་རེད་ཤག་ཨ་ནི་ང་འདི་ལབ་དགོས་བསམ། ཁ་ཤས་ག་ལབ་རེད་ཚང་མ། ཁ་ཤས་མ་གཞི་ནས་ཁོ་ལི་ཊི་ལ་ལྟ་གི་ཡོད་ཀྱི་ར། ང་ད་ཁོ་ལི་ཊི་ཞེ་དྲག་ལྟ་གི་མེད་ད། ག་ཡིན་ན་དུག་ལོག་ཅིག་གསར་པ་ཉོས་ཚར་ནས་སུ་ད་ཐེངས་མ་གཅིག་གཉིས་གྱོན་ར། འོ་དེ་ནས་འགྲིག་སོང་འགྲོ་ཆ་ཡི་འདུག་ད། དུག་ལོག་མང་ཆེ་བ་ཉོས་སྡོད་ཀྱི་ཡོད། བར་བར་ཉོས་སྡོད་ཀྱི་ཡོད། འོ་དེ་བྱས་ནས་ཀམ་ནི་ག་ཅིག་ཞེ་དྲག་ཉོས་མེད་ད། ནོར་མལ་འགྲོ་ཉོ་གི་ཡོད། ཚང་མ་གོང་ཉུང་ཉུང་འགྲོ་ཡ། ཀམ་ལ་ན་ག་ལ་ཕྱི་ལོགས་ཡིན་དུས་ད་བཙོང་གི་ད། འོ་དེ་ལ་གོང་ཉུང་ཉུང་ཡིན་དུས་སོ་སོ་སྔོག་ཐུབ་ན་ཡག་པོ་ཡིན་དུས་རེད་ད། ང་ད་ཨེ་འདི་འགྲོ་རེད་ཤག་ད། མང་ཆེ་བ་འོ་དེ་འགྲོ་ཉོ་གི་ཡོད་ད། ནི། ནས་པའི་ང་འདི་ལྟ་གི་ཡོད་ད། ཀམ་ཕོར་ཊེ་བལ་ཡོད། ཀམ་ཕོར་ཊེ་བལ། རེད་ཡག་པོ། དེ་སྐོ། རེད་ཨེ་འདི་འགྲོ་ཞིག་ཡོད། ལག་པ་འཆང་འདུག་འཇམ་པོ། ཨེ་འདི་འགྲོ་ཞིག་ལྟ་ཡ་དགའ་བོ་ཡོད་ད། ནའི་ལོན་ང་ཅིག་ཞེ་དྲག་དགའ་བོ་མེད་ང་། ནའི་ལོན་དུག་ལོག་སྟོན། ད་ལྟ་སྟོན་གྱི་ན་ནི་ནའི་ལོན་དུག་ལོག་ནའི་ལོན་དུག་ལོག་ཅི་ཡང་མི་འདུག་ངས་ད་ལྟ་སྟོན། ནའི་ལོན་ན་ནའི་འདི་རོ་ཞིག་རེད་ཤག་དེ་འདི་རོ་ཞིག་གཞན་པ་ང་ནའི་ལོན་ཞེ་དྲག་དུག་ལོག་ཉོ་ཡ་དགའ་བོ་མེད་ད། ནི་འོ་དེ་རེད་ཤག་ཨ་ནི་ངའི་ལྟད་མོ་སྣང་བ་འགྲོ་ཡིན་ན་ལའིཀ་བྲི་རོགས་བྱེད་ཨ། ལའིཀ་བྱེད། ཀོ་མེན་བྲི་རོགས་བྱེད། ང་རང་ཡིན། བའི།